རྫོགས་པ་ཆེན་པོ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད། ད་གསང་སྔགས་རྙིང་མ་བའི་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། ཡིན་ན་ཡང་ལས་དང་པོ་པ་དང་གསར་བུ་པ། དེ་ནས་རྫོགས་པ་ཆེན་པོ་ཟེར་བའི་སྐབས་སུ་མིང་ཙམ་ཐོས་པ་མ་གཏོགས་དེ་གི་དོན་མ་ཤེས་མཁན། ཁ་ཤས་ནས་རྫོགས་པ་ཆེན་པོ་ཞེས་པའི་མཚན་དེ་ཡང་ཐོས་མ་མྱོང་བ་གང་ཟག་ཡང་ཡོད་མ་སྲིད་པ་མ་རེད། ཡོད་རེད། དེ་ལ་བརྟེན་ནས་ད་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ཟེར་ཡག་གི་དོན་དག་དེ་དོན་གཅིག་ཚིག་སོ་སོ་མིང་སོ་སོ་རེད། བླ་མའི་ཡིན་ནའི་མ་རྫོགས་ཆེན་གྱི་ཁྲིད་གསུང་བ་དང་ཕྱག་ཆེན་ཁྲིད་གསུང་ཡོང་དུས་ལམ་གྱི་རིམ་པ་སོ་སོ་ཡོད་རེད། དེ་དགོས་ཀྱི་རེད། ངེས་པར་དུ་དགོས་པ་རེད། ཡིན་ན་ཡང་ད་སྐབས་སུ་བབ་པ་རྫོགས་པ་ཆེན་པོ་ཟེར་ཡ་དེ་རྫོགས་ཟེར་ཡ་དེ་ཟད་སོང་བའི་སྐད་ཆ་འདྲ་བོ་མ་ཡིན་པ། སེམས་ཉིད་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཡི་ནང་དུ་རང་བྱུང་གི་རིག་པ་འདི་ཡི་ནང་དུ་ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། དེ་ནས་སྣ་ཚོགས་སུ་སྣང་བ་སྤྲུལ་སྐུ་ཟེར་ན་ཡང་འགྲིག་གི་འདུག་ཡང་ན་གཤིས་སྐྱེ་བ་མེད་པ་ཆོས་སྐུ། གདངས་འགག་པ་མེད་པ་ལོངས་སྐུ། རྩལ་སྣ་ཚོགས་སུ་འཆར་བ་སྤྲུལ་སྐུ་སྟེ་སྐུ་གསུམ་རང་ཆས་སུ་རྫོགས་བསྡད་པ་དེ་ལ་རྫོགས་པ་ལབ་པ་རེད། རྫོགས་པའམ་དེའི་ནང་དུ་ཚང་བསྡད་པ། ཆེན་པོ་ཟེར་ཡ་དེ་དེ་ལྟ་བུའི་གི་གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཆར་བའི་གི་འོ་དེ་འདྲ་གི་གཤིས་གདངས་རྩལ་གསུམ་དབྱེར་མེད་པའི་གི་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོའམ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྲོག་ལྟ་བུ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གནས་ལུགས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་བབས་སོ། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྐྱེལ་ས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ཟད་ས། དེ་ལས་ལྷག་པ་མེད་པ་ཡིན་དུས་ཆེན་པོའི་སྒྲ་རྒྱག་པ་ཡིན་གསུང་བ་རེད། རྫོགས་པ་ཆེན་པོ་ཟེར། དེ་འདྲའི་དེ་ལྟ་བུའི་གི་གནས་ཚུལ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ། ལྷག་པར་དུ། དེ་ནས་རྒྱུད་སྡེ་གོང་མའི་སྐབས་སུ། ཚིག་དབང་རིན་པོ་ཆེའི་སྐབས་སུ་དབང་གསུམ་གྱི་དབང་གོང་མ་གསུམ་གྱི་དོན་དག་དེ་དབང་བཞི་པ་ཚིག་དབང་རིན་པོ་ཆེ་ངོ་སྤྲོད་པའི་སྐབས་ལ་སྤྲོད་སྟངས་དེ་གཅིག་པ་ཡིན་པ་རེད། རྒྱུད་སྡེ་རྒྱ་མཚོ་གི་སྙིང་པོ་ཡང་དེ་རེད། དེ་ལས་ལྷག་པ་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་པའི་ཆོས་དབྱིངས་མཛོད་ཀྱི་ནང་། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། ཆོས་རྣམས་ལྷུན་གྱིས་གྲུབ་པ་ཞེས་པའི་ཆོས་དེ་ག་བ་གོ་གི་རེད། འཁོར་འདས་ཀྱི་ཆོས་ཐམས་ཅད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་ལ་ཆོས་རྣམས། ལྷུན་གྱིས་གྲུབ་པ་ཟེར་ཡ་དེ། ངོ་བོ་སྟོང་པ། རང་བཞིན་གསལ་བ། སྣ་ཚོགས་སུ་སྣང་བ་སྟེ། གཤིས་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བ་སྟེ། གཤིས་གདངས་རྩལ་གསུམ་གྱི་གནས་ཚུལ་དེ་བླ་མས་ཀྱིས་གསར་དུ་བཏོན། སློབ་མས་ཀྱིས་གསར་དུ་ཉམས་སུ་མྱོང་ནས་ཉམས་སུ་ལེན་ནས་སྐྱེ་ཡོང་བ་མ་རེད། དེ་འདྲའི་གཤིས་གདངས་རྩལ་གསུམ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་སུ་རྒྱུ་དང་རྐྱེན་ལ་རག་མ་ལས་པར་རང་བཞིན་ཉིད་ཀྱིས་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷུན་གྲུབ། ཆོས་རྣམས་ལྷུན་གྲུབ། དེ་འདྲའི་ཆོས་རྣམས་ཐམས་ཅད་ལྷུན་གྱིས་གྲུབ་པ་དེ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གནས་ལུགས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་སྟེང་དུ། འཁྲུལ་ན་འདྲ། མ་འཁྲུལ་ན་ཡང་འདྲ། མ་དག་པའི་གནས་སྐབས་ཡིན་ན་འདྲ། དག་པའི་གནས་སྐབས་ཡིན་ན་འདྲ། ཤིན་ཏུ་དག་པའི་གནས་སྐབས་ཡིན་ན་འདྲ། གནས་སྐབས་གང་གི་སྐབས་སུ་ཡང་ངོ་བོ་འཕོ་འགྱུར་དང་བྲལ་བ། ངོ་བོ་བསལ་བཞག་དང་བྲལ་བ། དེ་ལྟ་བུ་བསལ་བཞག་འགྲོ་འོང་། སྐྱེ་འགག་ཆེ་ཆུང་། སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་དེ་གཤིས་ཀྱི་གནས་ལུགས་རེད། གདོད་མའི་གཤིས་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཡོད་ཀྱང་ཡོད་པར་ངོ་མ་ཤེས་ནས། གཤིས་གདངས་རྩལ་གསུམ་ལ་འཁྲུལ་ནས། གཤིས་གདངས་རྩལ་གསུམ་དེ་གཤིས་གདངས་རྩལ་གསུམ་ཡིན་པ་མ་ཤེས་པའི་དབང་གིས། རང་སྣང་ལ་ཡུལ་དུ་འཁྲུལ། རང་རིག་ལ་བདག་ཏུ་འཁྲུལ་ནས་གཉིས་སུ་འཛིན་པའི་དབང་གིས་འཁོར་བ་ལ་འཁྱམས་པ་རེད། རྐྱེན་གྱི་དབང་གིས། ཇི་ཙམ་གྱིས་འཁྲུལ་ན་ཡང་། ཇི་ཙམ་གྱིས་འཁྲུལ་ན་ཡང་འཁྲུལ་བཞིན་དུ། འཁྲུལ་པའི་གནས་སྐབས་སུ་གནས་བཞིན་དུ་སྡོད་བཞིན་དུ་སེམས་ཀྱི་གནས་ལུགས་དེ། ལྷུན་གྱིས་གྲུབ་པའི་ཡོན་ཏན་ཚང་སྟེ་ཡོད་རེད། དེ་ལ་བརྟེན་ནས་ཆོས་རྣམས་ལྷུན་གྲུབ། བྱང་ཆུབ་སྙིང་པོ་ལ། བྱང་ཆུབ་ཀྱི་སྙིང་པོ་ལྟ་བུ་རེད། དེ་ང་ཚོས་མཁྱེན་དགོས་ཀྱི་འདུག་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ག་རེ་ཟེར་ན། ང་ཚོ་དབང་ཞུས་ན་ཡང་འདྲ། ཆོ་ག་ཆོས་སྤྱོད་འདོན་ན་ཡང་འདྲ། དཔེ་ཆ་ཞིག་ལྟ་ན་ཡང་འདྲ། ལོ་གསུམ་ཕྱོགས་གསུམ་ལ་ཞུགས་པ་ཡིན་ན་ཡང་འདྲ། གཅིག་གིས་མཚམས་རི་ཁྲོད་འགྲིམ་ན་ཡང་འདྲ། དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཐོང་དགོས་ཀྱི་ཡོད་རེད། དེ་རིག་དགོས་ཀྱི་ཡོད་རེད། དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་གསར་དུ་འཚོལ་དགོས་ཀྱི་ཡོད་མ་རེད། རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་དགོས་རེད། ངོ་ཤེས་པས་ཕན་གྱི་མི་འདུག་དེ་ལ་ཡང་བཙན་ས་ཟིན་དགོས་ཀྱི་འདུག་བཙན་ས་ཟིན་པས་ཕན་གྱི་མི་འདུག་དེ་ལ་བརྟན་པ་ཐོབ་དགོས་ཀྱི་འདུག་བརྟན་པ་ཐོབ་པས་ཕན་གྱི་མི་འདུག་མཐར་ཕྱིན་པ་དེ་ཡི་ཡོན་ཏན་བཞི་དེ་མངོན་དུ་མ་གྱུར་གྱི་བར་དུ། མཐར་མ་ཕྱིན་གྱི་བར་དུ། རྫོགས་པ་ཆེན་པོའི་རྣལ་འབྱོར་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཀུན་སློང་གི་ཐོག་ནས་ཡང་དབང་བསྐུར་འདི་འདྲ་ཞིག་ཞུས་ཡོང་དུས། ད་སྙིང་ཐིག་ཡ་བཞི་ཟེར་རྩ་བ་ཆེན་པོ་ལོ་རྒྱུས་དེ་མང་པོ་ཡོད་རེད་གོ། ཚང་མས་མཁྱེན་གྱི་རེད་དེ། ཡིན་ན་དེ་ལྟ་བུའི་གི་རྩ་བ་ཆེན་པོར་གྱུར་བསྡད་པའི་གི་དབང་དང་མན་ངག་ལུང་གི་རིམ་པ་དེ་ཚོ་འདྲ་དེ་ཐོབ་ཚར་ནས། ང་རང་ཚོའི་ཕྲག་པ་རེ་རེ་ལ་ཡང་འགན་ཁུར་རེ་རེ་ཡོད་པ། དེ་ཞུ་ལུགས་དང་ཐོབ་ལུགས་ཙམ་ཞིག་གི་ཐོག་ནས་ཚིམ་བསྡད་པ་ཡིན་ན་དེ་མི་འགྲིག་པ་རེད། དེ་གཞན་ལ་སྤེལ་དགོས་པ་རེད། གཞན་གྱི་རྒྱུད་ལ་དགོངས་པ་ཟང་ཐལ། བྱང་གཏེར་གྱི་ལུགས་ལ་ད་དགོངས་པ་ཟང་ཐལ་རེད། དགོངས་པ་ཟང་ཐལ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། རང་བྱུང་གི་ཡེ་ཤེས་དེ་རང་ལ་ཡོད་པ་དེ་ཡོད་པ་ལ་ཡང་མངོན་དུ་གྱུར་ཐུབ་དགོས་ཀྱི་ཡོད་རེད། དེ་གསལ་བར་བཟོ་དགོས་ཀྱི་ཡོད་རེད། དེ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲའི་ཅིག་གི་འགན་ཁུར་ཅིག་ཡོད་ནས་དབང་ཞུ། ཁྲིད་ཞུ། དེ་ནས་དེ་གི་ཉམས་ལེན་བྱེད། བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་བྱེད། དེ་ནས་ཉིན་མཚན་དུས་དྲུག་ལ་དབྱེ་བ་མེད་པ། ལུས་འགུལ་སྐྱོད་ཐམས་ཅད་ལྷ་དང་བླ་མའི་གི་རང་བཞིན། ངག་གི་སྨྲ་བརྗོད་ཐམས་ཅད་དེ་ཐ་མལ་པའི་སྨྲ་བརྗོད་མ་ཡིན་པ། སྔགས་དང་གསོལ་འདེབས་བཟླས་བརྗོད་ལ་སོགས་པའི་གི་རྣལ་འབྱོར། དེ་ནས་སེམས་ཀྱི་དྲན་རྟོག་ཐམས་ཅད་ཐ་མལ་པའི་དྲན་རྟོག་མ་ཡིན་པ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལྷག་པར་དུ་རྫོགས་པ་ཆེན་པོ། དེ་ནས་སེམས་གཏིང་གི་གནས་ལུགས་མན་ངག་ནང་ནས་སྟོན་བཞིན་པའི་གི་ཉམས་ལེན་དེ་ལ་རྩེ་གཅིག་ཏུ་གཞོལ་ཡོང་དུས། རྣལ་འབྱོར་པ་ཆེན་པོ་ཟེར་ན་དེ་རེད། རྣལ་འབྱོར་ཆེན་པོ་ཟེར། དེ་ཡོང་བ་ལ་བྱིན་རླབས་ཞུ་དགོས་ཀྱི་འདུག་བ། དང་པོ། ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་ཟེར་སྔགས་འགྲོ་སྟངས་དེ་རང་རེད། རྒྱུད་ཐམས་ཅད་ཀྱི་ནང་ལ། ཐོབ་པ་དབང་གིས་ཐོབ་དགོས་ཀྱི་ཡོད་རེད། བླ་མའི་བྱིན་རླབས་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། ལྷ་ཡི་བྱིན་རླབས་ཡང་དབང་གི་བརྒྱུད་ནས་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཐོབ་པ་དབང་གིས་ཐོབ། ཐོབ་པ་ཙམ་གྱིས་ཕན་གྱི་མི་འདུག་རང་གི་རྒྱུད་ལ་འཛིན་དགོས་ཀྱི་རེད། འཛིན་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ། ལུས་ལྷ་ཡི་རྣལ་འབྱོར་དུ་མངོན་དུ་གྱུར་མ་ཐུབ་ཀྱི་བར་དུ། ངག་དང་ཡིད་ལྷ་ཡི་གསུང་དང་ཐུགས་ལ་མངོན་དུ་མ་གྱུར་གྱི་བར་དུ་དེའི་དབང་འཛིན་དགོས་པ་རེད། བྱིན་རླབས་དེ་རང་གི་རྒྱུད་ལ་འཛིན་དགོས་དུས། འཛིན་ཡག་ལ་དམ་ཚིག་གཅིག་ཡོད་རེད། གཉིས་ཡོད་རེད། དམ་ཚིག་མང་པོ་ཅིག་སྲུང་དགོས་པ་རེད་ཟེར་ཏེ་དམ་ཚིག་གི་ཐོག་ནས་འགྲོ་ག་རེད། འཛིན་པ་དམ་ཚིག་གིས་འཛིན། ད་ལྷ་དེ་དང་དེ་ཡི་གོ་འཕང་ཐོབ་དགོས་ཀྱི་ཡོད་ན། འོ་ན། ལམ་གང་ཞིག་ལ་བརྟེན་དགོས་ན། རིམ་པ་གཉིས་ཀྱི་རྣལ་འབྱོར། བསྐྱེད་རིམ་རྫོགས་རིམ། འབྲས་བུ་རིམ་གཉིས་ཀྱིས་ཐོབ་པ། རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྟེན་ནས་འབྲས་བུ་ཐོབ་དགོས་ཡོད་རེད། ཐོབ་རྒྱུ་ག་རེ་ཐོབ་དགོས་ཡོད་རེད་ཟེར་ན། ད་ལྟ་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་ད། གཞི་སྐྱེ་མེད་གདངས་འགག་མེད་རྩལ་སྣ་ཚོགས་སུ་འཕྲོ་བའི་གི་གཞི་གདངས་རྩལ་གསུམ་གྱི་གནས་ལུགས་དེ་ད་རང་གི་རྒྱུད་ལ་རྟོགས་པ་མངོན་དུ་གྱུར་དགོས་ཀྱི་ཡོད་རེད། དེ་ལ་བརྟེན་ཏེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་ལ། དེ་ཆོས་རྣམས་ལྷུན་གྲུབ་བྱང་ཆུབ་སྙིང་པོ་དེ། བླ་མས་གསར་དུ་བསྟན་ཡོང་པ་རེད་པས་ཟེར་ན་མ་རེད། དེ་རང་གི་རྒྱུད་ལ་ཡོད་རེད། དེ་ཡོད་ན་ཡང་དབང་ཞུ། ཁྲིད་ཞུ། མན་ངག་དེ་ཚོ་ཞུ་བྱས་ནས་བསམ་བློ་བཏང་ནས་དེ་རྙེད་དགོས་པ་རེད་གསུངས་པ་རེད། དེ་རྙེད་དགོས་ཀྱི་རེད་བ། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་། ཆོས་རྣམས་ལྷུན་གྱིས་གྲུབ་པ་ཡིན་ན་ཡང་དེ། རང་གི་རྒྱུད་ལ་དབང་མན་ངག་གི་ཐོག་ནས་ཉམས་ལེན་གྱི་སྟེང་ནས་དེ་མངོན་དུ་གྱུར་དགོས་པ་རེད། དེ་མངོན་དུ་གྱུར་ཡ་དེ་ལ་བྱང་ཆུབ་ཟེར་ལབ་པ་རེད།